Thank you very much. དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ཨ་ནི་སློབ་དཔོན་སྐལ་བ་བཟང་རིན་པོ་ཆེ་མཆོག་སྐུ་ཞབས་མཆོག་པའི་ཐོག་ནས་ཚིག་ཁ་ཤས་ཞུ་དགོས་བྱས་ནས། སྦེལ་ཇམ་མི་མང་གི་ཁ་སང་སྔ་མ་ནས་ཞལ་པར་མང་པོ་སླེབས་སོང་། བྱས་ཏེ་དེ་བྱེད་དུས་རྩ་ལ་ཟམ་གདོང་རིན་པོ་ཆེ་ངོ་སྤྲོད་ཚིག་ཁ་ཤས་ཅིག་བཤད་རོགས་བྱེད་ཟེར་ནས་འདུག་གསུངས་བྱུང་། ཡིན་ན་ད་མཁས་དབང་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་ཉན་མ་མྱོང་མཁན་ཞིག་དང་། མཁས་དབང་ཟམ་གདོང་རིན་པོ་ཆེ་གི་ཞལ་མཇལ་མ་མྱོང་མཁན་ཞིག་དང་། མཁས་དབང་ཟམ་གདོང་རིན་པོ་ཆེ་གི་ལོ་50་ནང་ལ་བཙན་བྱོལ་སྤྱི་ཚོགས་ནང་ལ་ཞབས་ཕྱི་བྱས་ཡོད་པའི་བྱས་རྗེས་ཧ་མ་གོ་མཁན་ཞིག་སྤྱི་ཚོགས་ནང་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ཡིན་ན་ང་རང་སྒེར་གྱི་ཐོག་ནས་ཨ་ནི་མཁས་དབང་ཟམ་གདོང་རིན་པོ་ཆེ་འབྲེལ་བ་ག་འདྲ་བྱུང་ཚིག་ཁ་ཤས་ཞུས་པ་ཡིན་ན་ཏོག་ཙམ་འབྲེལ་བ་ཆགས་མེད་འགྲོ་བསམ་གྱི་འདུག་ཨ་ནི་རིན་པོ་ཆེ་ང་རང་དགེ་རྒན་ཡིན། བླ་མ་ཡིན། དཔོན་པོ་ཡིན། ཨ་ནི་བླ་མ་དང་དཔོན་པོ་ཡིན་པ་གསལ་བཤད་ཞུ་མི་དགོས། དགེ་རྒན་དེ་ག་ནས་ཆགས་པ་ཟེར་ན། 1963་64་ཡིན་ས་རེད། དེ་བ་ནས་ང་ཚོ་ཌལ་ཧོ་སི་སྐྱབས་བཅོལ་བྱས་ཏེ་བསྡད་དུས་ཙམ་ལ། ང་ཚོ་གྲས་ཁ་ཤས་ཅིག་ཆེན་པོ་ཆུང་ཆུང་བྱས་ནས་སློབ་གྲྭ་ནང་ལ་མ་ཚུད་པ་བྱས། ཆེན་པོ་བྱས་ནས་ཡང་ལས་བྱེད་བོད་ལ་མ་འགྲོ་བར་ལྷག་བསྡད་མཁན་དེ་འདྲའི་ཁ་ཤས་ཡོད། སློབ་སྦྱོང་བྱེད་འདོད་ཞེ་པོ་ཅིག་ཡོད་དེ་བྱེད་ས་གོ་སྐབས་རྩ་ནས་རག་གི་མི་འདུག་སྐབས་དེ་དུས་ལ་ཟམ་གདོང་རིན་པོ་ཆེ་ཌལ་ཧོ་སི་སློབ་གྲྭ་གི་སློབ་སྤྱི་ལ་ཕེབས་པ་རེད། བྱས་ཏེ་དེ་འདྲའི་ཚེ་དེ་ང་ཚོ་རིན་པོ་ཆེ་ལ་ཞུས་བྱས་ནས། སྔ་དྲོ་བར་སོང་ལ་ང་ཚོ་ལ་བོད་ཡིག་གི་སུམ་རྟགས་སྙན་ངག་དེ་ཚོ་བསླབ་རོགས་གྱིས་ཞེས་རིན་པོ་ཆེ་དགའ་བསུ་ཆེན་པོ་བྱས་ནས་ང་ཚོ་ལ་ཞལ་བཞེས་གནང་སོང་། ཨ་ནི་དེ་དུས་ཟམ་གདོང་རིན་པོ་ཆེ་ལོ་50་གོང་ཟམ་གདོང་རིན་པོ་ཆེ་ད་ལྟ་ནང་བཞིན་ཡོད་མ་རེད། ཞེ་དྲག་གི་གཟི་བརྗིད་ཆེན་པོ། བརྗིད་ཉམས་ཆེན་པོ། ཨ་ནི་ན་བཟའ་དེ་ཚོ་ཧ་ལས་ལྗིད་པོ་ཆེ་ངེས། ཨ་ནི་རྒྱ་གར་དམག་དཔོན་དེ་ཚོའི་ཕྱག་ལ་འཁར་རྒྱུག་ཆུང་ཆུང་ཞིག་ཡོད་པ། དེ་འདྲའི་བསྣམས་ཕེབས་བྱས་འགྲོ་གི་རེད། བྱེད་དུས་ཙམ་ལ་བོད་པ་ཚང་མ་ཞེ་པོ་ཞེད་ཀྱི་རེད། བརྩི་གི་རེད། ཨ་ནི་ངའི་སྐབས་དེ་ལ་དྲན་གསོ་ཞེ་པོ་ཞིག་འདུག་ང་ཚོ་གནམ་སྨན་གསུམ་པ་བྱེད་པ་པོ་དང་དྲུག་པ་འབྲེལ་སྒྲ་དང་གསུམ་པ་བྱེད་པ་པོ་གི་ཨ་ནི་འགྲེལ་བརྗོད་ཞིག་བཀླགས་བྱས་སང་ཉིན་དཔེ་ཆ་བྲིས་ནས་ཁྱེར་ཤོག་གསུང་གི་འདུག་ཨ་ནི་སང་ཉིན་དེ་བྲིས་ནས་ང་ཚོ་མི་གསུམ་ཕྱིན་པ་ཡིན། རིན་པོ་ཆེ་མར་དྲི་བ་ཁ་ཤས་ཤིག་དྲིས་སོང་། ཞེ་པོ་ཞེད་བྱས་ལན་བྱས་ནས་རྒྱག་ཐུབ་མ་སོང་། དེ་མི་ཚེ་ཕྱིན་ནས་བརྗེད་ཀྱི་མི་འདུག་ཨ་ནི་དེའི་གཞུག་གུ་ལ་ཨ་ནི་རིན་པོ་ཆེ་གིས་སློབ་སྤྱི་གནང་བསྡད་དུས་ཙམ་ལ་སློབ་གྲྭ་ནང་ལ་ཉི་མ་གཅིག་ལ་རྒྱ་གར་ནས་ཡར་ལ། རྒྱ་གར་གཞུང་གི་དཔོན་པོ་ཁ་ཤས་སློབ་གྲྭ་ལ་ཉམས་ཞིབ་བྱེད་ག་ཕེབས་པ་འདྲ། ཇི་ལྟར་སློབ་གྲྭ་ནང་ཡི་གེ་འཁྲབ་སྟོན་གནང་གི་འདུག་ཟེར་ནས་ང་ཚོ་མི་མང་ལ་གོ་སོང་། དེ་དུས་མི་མང་ལ་ཕྱག་ལས་ཞེ་དྲག་ཡོད་མ་རེད། བསྡད་ས་སུ་རྒྱུད་གྲྭ་སྟོད་སྨད་སེར་སྐྱ་མི་མང་ཚང་མ་དམ་ཚང་འཛོམས་བསྡད་ཡོད་རེད། བྱས་ཙང་ང་ཚོ་ཚང་མ་ཡི་གེ་འཚང་ཁ་རྒྱག་ནས་རེད། གང་སློབ་གྲྭ་ནང་ལྟ་ག་ལྟད་མོ་ལྟ་ག་ཕྱིན་པ་ཡིན། འཚང་ཁ་དགའ་རུ་ཐལ་བ་འདྲ། དེ་དུས་རིན་པོ་ཆེ་དགོངས་པ་ཚོམས་པ་འདྲ། ང་ཚོ་ཧ་གོ་མ་སོང་། བར་དེ་ལ་བཀའ་སློབ་ཞིག་གནང་སོང་། ད་དེ་དུས་མི་མང་ཞེ་དྲག་ཕེབས་བཞག་འདུག་སློབ་གྲྭ་གི་ལྟད་མོ་ལ་ལྟ་འདོད་ཞེ་དྲག་ཡོད་ས་རེད། སང་ཉིན་དམིགས་བསལ་གྱི་ནི་ཆུ་ཚོད་3་པ་4་པ་ལ་ཕེབས་རོགས་གྱིས། ལྟད་མོ་འཁྲབ་སྟོན་གྱི་ཡིན་གསུངས་སོང་། ང་ཚོ་དགའ་དགའ་སྤྲོ་སྤྲོ་བྱས་ནས་མར་ལོག་བྱས་པ་ཡིན། སང་ཉིན་ད་ག་རང་མི་མང་ཕེབས་ཏེ་བདུན་ཕྲག་མང་པོ་ཡི་གེ་ཕེབས་བཞག་བཅར་དུས། ད་དེ་དུས་གྲ་སྒྲིག་ནང་ཆོད་ནས་མི་འདུག་མའིག་ཅིག་བཞག་བཞག་དེ་འདྲ་གཅིག་བར་རིན་པོ་ཆེ་ཕེབས་སོང་། བཀའ་བཀྱོན་གྲངས་མེད་ཞིག་བཏང་སོང་། ཁ་སང་དེ་ཨ་ནི་རྒྱ་གར་ནས་དཔོན་པོ་ཆེན་པོ་ཞིག་ཕེབས་བྱས་ནས་ཨ་ནི་ང་ཚོ་སློབ་གྲྭ་གི་འབྲེལ་བ་ཡོད་པའི་གི་མི་མང་ཞིག་ཕེབས་ཙང་ང་ཚོ་བློ་འདྲི་ཞུས་པ་རེད། ཁྱེད་རང་ཚོ་ལས་ཀ་མེད་པའི་སྐྱོན་རེད། དེ་དུས་གསལ་པོ་ཤེས་སོང་། ད་ལྟ་དྲན་དུས་མ་གཅིག་ཁྱི་གཉིས་ཁྱི་འཛིང་དགོས་པ་ན་ཁྱེད་རང་ཚོ་དམར་རུ་རུ་ཤ་རུ་རུ་རྒྱུག་བསྡད་ཀྱི་འདུག་བ། དེ་ཞབས་འདྲེན་རེད། ལས་ཀ་མེད་པའི་རྟགས་རེད། བྱས་ཙང་ང་ཚོ་ལ་བཀའ་བཀྱོན་གྲངས་མེད་དུ་ད་སྐད་སྐད་མེད་ཁྱེད་རང་ཚོ་ལོག་རྒྱུགས་གསུངས་འདུག་ཨ་ནི་ང་ལོག་འགྲོ་ང་ལོག་འགྲོ་ང་ཤ། དེ་འདྲས་དང་ཨ་ནི་དེའི་གཞུག་གུ་རིན་པོ་ཆེ་མར་ཝཱ་ར་ཎ་སི་ལ་སློབ་དཔོན་ཕེབས་རེད། གཙུག་ལག་ཁང་ལ། ཨ་ནི་ང་ཡང་མི་གི་ཅན་དི་གར་ལ་སོ་སོ་རོགས་ཞུ་བྱེད་ཡ་འདུག Department of Central Asian Studies ལ Research Fellow བྱས་ནས་མར་ར་ཅིག་ཕྱིན་པ་ཡིན། ལོ་ཁ་ཤས་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ཨ་ནི་རིན་པོ་ཆེ་ལོ་ཁ་ཤས་ཀྱི་གཞུག་གུ་ལ་ངས་Board of Studies Member བྱས་ནས་གདན་འདྲེན་ཞུ་ཡ་བྱུང་། མཁས་པ་བྱས། དེ་དུས་རིན་པོ་ཆེ་ལ་ང་ལ་བསྔགས་བརྗོད་ཞེ་དྲག་གནང་སོང་། ག་རེ་གནང་སོང་ཟེར་ན། ཁྱེད་རང་སོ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 ་འགུལ་སྐྱོད་རྒྱག་བྱས། སོ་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 ཨུ་ཚུགས་རྒྱག་བྱས། སོ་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 སྙིང་རུས་བྱས་ནས་ཨ་ནི་འདི་འདྲའི་ནང་སློབ་གྲྭ་འདི་འདྲ་ཚུད་བྱས་ནས་ཨ་ནི་ཁྱེད་རང་སློབ་སྦྱོང་ཡང་བྱས། ཨ་ནི་དགེ་རྒན་ཡང་བྱས། ཡག་པོ་ཞེ་དྲག་རེད་གསུང་གི་འདུག་ག་ཟེར་བོད་པའི་ནང་ལ་ཅིག་parasite བྱས་དགའ་པོ་ཞིག་ཡོད་རེད། གཅིག་གིས་རོགས་པ་བྱེད་མི་ཡོང་། གཉིས་རོགས་པ་བྱེད་མི་ཡོང་། སོ་སོ་རང་ཉིད་ཨ་ནི་འགུལ་སྐྱོད་མ་རྒྱག་བསྡད་བསྡད་མཁན་དེ་ང་ཚོ་ལ་གོམས་གཤིས་ཞེ་པོ་ཞིག་ཡོད་རེད། ཁྱེད་རང་ཡག་པོ་ཞེ་དྲག་རེད། སློབ་སྦྱོང་ཡག་པོ་བྱས། ཧ་ཏག་པ་ཏག་བྱས་གསུང་གི་འདུག་དེ་ནས་ལ་ཧ་ཏག་པ་ཏག་བྱས་པའི་སྐད་ཆ་རེད། ལོ་འགའ་རེ་གཞུག་གུ་ང་Punjab University ནས་graduate བྱས་པའི་ཨ་ནི་lecturer དགེ་རྒན་གྱི་job གཏན་འཇགས་རག་སོང་། དེ་འདྲ་བྱེད་དུས་ཙམ་ལ། དེའི་གཞུག་གུ་ལ་ཨ་ནི་ད་ལྟ་འདི་ཅི་བལྟས་ཅི་ལ་འདི་གཞོན་ནུ་ལྷན་ཚོགས་དང་པོ་ཚོགས་པ་རེད། དེ་དུས་ཟམ་གདོང་རིན་པོ་ཆེ་ཕེབས་ཡོད། ང་ཚོ་ཚང་མ་བཅར་ཡོད་རེད། བཅར་བྱས་དེ་ནས་མར་བྱས་ལོ་ཁ་ཤས་གཞུག་གུ་ལ་ ཨ་ནི་ངས་མི་གི་ཅན་ཌི་གར་གཞོན་ནུ་ལྷན་ཚོགས་ཚོགས། ཨ་ནི་རང་བཙན་ཚོགས་ཆུང་བཙུགས། ད་སྤྱི་པའི་གི་ལས་ཀ་ག་རེ་བྱས་པ་རེད་ཟེར། དེ་ལ་ཟ་ཁང་གཅིག་གོ་ཕུད། དེ་འདྲའི་བྱེད་དུས་ཙ་ལ་ཨ་ནི་རིན་པོ་ཆེ་གིས་གསུངས་བཞག་འདུག་ཨ་ཁ་པད་མ་ཆོས་འབྱོར་ལམ་ཁ་ནོར་ཚར་སོང་གསུངས་བཞག་ད་དེའི་གསུང་བ་དེ་ག་རེ་ཟེར། རིན་པོ་ཆེ་ང་མཁས་པ་ཞེ་པོ་ཆགས་ཀྱི་རེད་གསུངས་ནས་ཐུགས་རེ་དེ་གནང་ཡོད་ས་རེད་བ། ང་མཁས་པ་ཆགས་མ་གཏོགས་བྱས་ཕར་ཟེར་སོ་ཤལ་ཨེག་ཊི་བི་ཊི་འདྲ་བྱས་ནས་ཡར་མར་དེ་འདྲ་བྱས་བསྡད་པ་རེད། དེ་འདྲ་བྱས་དུས་རིན་པོ་ཆེ་གིས་ཐུགས་རེ་ཆེན་པོ་གནང་ཡོད་རེད། དེ་ཐུགས་རེ་གནང་པ་གི་འགྲུབ་ཐུབ་ཡོད་མ་རེད། ད་ཡིན་ན་ཡང་དེའི་གཞུག་གུ་རིན་པོ་ཆེ་1991ལ་དྷ་རམ་ས་ལ་ལ་ཨ་ནི་སྤྱི་འཐུས་ཀྱི་ཐད་བསྐོས་ཀྱི་འོས་བསྡུ་ཐད་བསྐོས་བྱས་ནས་ཕེབས་བྱས་ནས། ང་ཡང་སྤྱི་འཐུས་ནང་ལ་སླེབས་སོང་། ཡང་མཉམ་ཞུགས་གནང་ཡ་རེད་ཤག་དེ་འདྲ་བྱས་ནས་ཨ་ནི་གྲོས་ཚོགས་ནང་ལ་དངོས་གནས་ཀྱི་སྤྱི་བཏང་གི་ག་རེ་ཡིན་ན་ཆབ་སྲིད་ཀྱི་དོ་སྣང་བྱས་བསྡད་འདུག་ཅིག་ཡིན་དེ་ཡིན་ན་གྲོས་ཚོགས་འགྲོ་ལས་དོན་དེ་དངོས་གནས་དྲང་གནས་ཞེ་དྲག་གི་རིན་པོ་ཆེ་གི་བློ་གཏད་གནང་བྱས་ནས་ཧ་ལས་ཡག་གི་དངོས་གནས་གནང་ཡོད་རེད། ངས་བསམ་པ་དངོས་གནས་དྲང་གནས་མིའི་དབང་བྱེད་པ་ནས་ཁྲིམས་ཀྱི་དབང་བྱེད་པ་ལ་རིན་པོ་ཆེ་གིས་91ནས་འགོ་བཙུགས་བྱས་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཁྲ་ཏག་ཏག་བཟོ་ཡོད་རེད་བསམ་གྱི་འདུག་དེ་ནས་ལ་ཨ་ནི་སྐབས་གཉིས་པ་དེར་སྐབས་12ཡིན་ས་རེད། ང་སྤྱི་འཐུས་ལ་འདེམས་ཐོན་བྱུང་བ་རེད། ཨ་ནི་ཡང་ང་བཀའ་བློན་ལ་འདེམས་ཐོན་བྱུང་བ་རེད། ཅི་སྟེ་ང་རང་དེ་རིང་བཀའ་བློན་བྱེད་ཡ་ན་དང་དྷ་རམ་ས་ལ་ཅིག་ལས་ཀ་བྱེད་བསྡད་ཡ་གི་དམིགས་ཡུལ་ན་དང་རེ་བ་ན་དང་གཤིས་ཀ་ན་རྩ་ནས་མེད། ཅི་སྟེ་སྐྱབས་མགོན་རིན་པོ་ཆེ་གི་མཚན་དེ་མར་གནང་བྱས་སྤྱི་འཐུས་ཀྱི་འོས་བླུགས་ནས་དེ་བྱེད་དུས་ཙ་ལ་ང་ཡར་འཛུལ་དུས་ཙ་རིན་པོ་ཆེ་ང་དཀའ་ལས་ཁག་བཞག་འདུག་འོས་ང་ལ་ཐོབ་བཞག་འདུག་ལོ་ཚོ་རིན་པོ་ཆེ་སར་བཅར་བ་ཡིན། ང་བཅར་བྱས་རིན་པོ་ཆེ་ང་དགོངས་པ་ཞུ་གི་ཡོད་བྱས་པ་ཡིན། ཨ་ནི་མར་བསྡད་ཟེར་སོང་། ཨ་ལ་མར་བསྡད་སོང་། ཨ་ནི་ཇ་གང་ཞིག་ཁུར་ཤོག་ཟེར་སོང་། ཨ་ནི་ང་ཇ་དེ་ཐོན་བྱས། ཁྱེད་རང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་མར་ཁྱེད་རང་མཚན་དེ་མར་གནང་། ཆོལ་ཁ་གསུམ་དང་ཆོས་བརྒྱུད་བཅས་པའི་སྤྱི་འཐུས་ཀྱིས་ཁྱེད་རང་དཀའ་ལས་ཡག་པོ་བསྐྱོན་པ་དེ་སྐལ་བ་བཟང་པོ་དང་གཟི་བརྗིད་ཆེན་པོ་མ་རེད་པས་ཟེར་འདུག་གལ་སྲིད་ཁྱེད་རང་དགོངས་པ་ཞུ་གི་ན་རྒྱལ་བ་རིན་པོ་ཆེ་ལ་ཞུ་དགོས་རེད། ང་ལ་ཞུ་ས་ཡོད་མ་རེད་ད་གསུང་གི་འདུག་ཇི་ལྟར་དེ་འདྲའི་གི་ཡང་དེར་ཆ་ཅིག་ད་ལྟ་བར་དུ་ལོ་མང་པོ་ཅིག་ལ་སོ་སོ་རང་དེ་འདྲའི་ནས་བསྡད་དེ་སོང་བ་སོང་། ད་བཙན་བྱོལ་སྤྱི་ཚོགས་ད་དེ་ཞབས་ཞུ་ནི་ཡག་པོ་མ་རེད་པས་གསུང་གི་འདུག་ཇི་ལྟར་དེ་འདྲའི་གི་ཅིག་ག་ཚོད་རེད། དངོས་གནས་དང་པོ་ནས་ཅིག་བཀའ་བློན་བྱེད་ཀྱི་རེད་གསུངས་པ་དང་བཀའ་བློན་བྱེད་འདོད་ན་གསུང་ཡུལ་ཁོ་རང་ལ་མེད། ཡིན་ན་རིན་པོ་ཆེ་གིས་དེ་ཅིག་གསུངས་ཡོང་དུས་ཙ་ལ་ཡང་སྙིང་ཐག་པ་ནས་བསམ་བློ་བསྐྱར་བཏང་དགོས་ཡ་ཅིག་དང་མ་འཇོན་ན་ཨ་འཇོན་ལྟ་ཡ་ཅིག་རེད་གསུངས་ནས་ལ་འོ་འདུག་སེ་བྱས་ནས་དེ་བྱས་པ་ཡིན། བྱེད་དུས་ཙ་ལ། ད་63ནས་རིན་པོ་ཆེ་དང་ཅིག་ག་ས་ག་ལ་ཅིག་འབྲེལ་བ་ཡོད་དེ་ངས་དེ་དུས་བཀའ་སློབ་ཞུས་བསྡད་ས་དང་མཇལ་ཁ་རག་བསྡད་ས་ཞིག་ཡིན། ད་ལྟ་ག་རེ་ཆགས་ཡོད་ཟེར་ན་བཙན་བྱོལ་སྤྱི་ཚོགས་འདི་ནང་ཟམ་གདོང་རིན་པོ་ཆེ་གི་ད་བྱས་རྗེས་དང་ལྷག་བསམ་སེམས་ཤུགས་ཀྱི་སྤྱི་ཚོགས་ཞབས་ཞུ་དེ་ང་འདྲ་པོ་ཅིག་གིས་བཤད་དགོས་ན་བཤད་དགོས་ཀྱི་ཡོད་མ་རེད། ཚང་མས་མཁྱེན་གྱི་ཡོད་རེད། དེ་མཁྱེན་ནས་མི་མང་གི་ཉེ་ཆར་རང་ལ་མོན་གྷོ་དུ་སེར་སྐྱ་མི་མང་ལ་རིན་པོ་ཆེ་ལ་ཐུགས་རྗེ་ལེགས་འབུལ་གྱི་གཟེངས་རྟགས་ཕུལ་ཡ་སྐྱབས་མགོན་རིན་པོ་ཆེ་གིས་གསུངས་སོང་བ། མི་ཚེ་ཧྲིལ་པོ་ལ་གྲྭ་པ་གྲྭ་རྐྱང་བྱས་ནས་བཙན་བྱོལ་སྤྱི་ཚོགས་ཞབས་ཞུ་བ་དེ་ཞེ་དྲག་གཟི་བརྗིད་རེད། ཐུགས་རྗེ་ཆེ་གསུངས་ནས་སྐྱབས་མགོན་རིན་པོ་ཆེ་རང་གསུངས་སོང་བ། རྣམ་པ་ཚང་མས་གི་གསལ་རྒྱུ་ར་ངེས་པར་གོ་བྱུང་། དེ་དུ་ཆ་བྱས་ལ་ཉེ་ཆར་སུའུ་ཙར་ལན་ཌི་ལ་སུའུ་ཙར་ལན་ཌི་མི་མང་གིས་དེ་གནང་བ་རེད། ད་ད་ལྟ་འདི་སྦེལ་ཇམ་དུ་ཁ་ཤས་ཀྱིས་གནང་གི་ཡོད་ས་རེད། ཨ་ནི་ད་ལྟ་ཕྱི་ཟླ་བདུན་པའི་ནང་ལ་ཨ་རི་དང་ཁེ་ན་ཌ་མི་མང་གིས་གནང་ཡག་གི་ཐུགས་ཐག་བཅད་ཚར་རེད། ད་དེ་རྗེས་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྦེལ་ཇམ་བཞུགས་མཁན་ཡིན་ན་རེད། སུའུ་ཙར་ལན་བསྡད་མཁན་ཡིན་ན་རེད། ཁེ་ན་ཌ་དང་ཨ་རི་བསྡད་མཁན་ཡིན་ན་རེད། རྒྱ་གར་ནས་རྡ་རམ་ས་ནས་ཐག་རིང་པོ་དེ་ག་ཚོད་ཞིག་རེད་དེ་བོད་པའི་སྤྱི་ཚོགས་ནང་དོ་སྣང་ག་ཚོད་བྱེད་ཀྱི་འདུག་དོ་སྣང་ཆེན་པོ་བྱས་ནས་ལ་ཨ་ནི་བྱས་རྗེས་བཞག་མཁན་དེ་ལ་ཨ་ནི་ཐུགས་རྗེ་ལེགས་གསོལ་གྱི་གཟེངས་རྟགས་ཕུལ་ཡག་དང་གོམས་གཤིས་དེ་ཡ་རབས་ཞེ་དྲག་རེད་བ། དེ་དུས་ཆ་གཅིག་ལ་ད་ལྟ་ང་ཚོ་ཕྱོགས་གཏོགས་ཅིག་བཞག་ནས་ཅིག་གཟིགས་ཡས་ཡིན་ན། སུ་དང་སུ་ཡིན་ན་ལས་རྣམ་སྨིན་བཏོད་པའི་ལས་བྱེད་དེ་རྗེས་ཀྱི་སོ་སོ་རང་ཉིད་ཀྱི་ལྷག་བསམ་རྣམ་དག་སེམས་ཤུགས་ལྡན་པ་དྲང་པོ་གི་ཐོག་ནས་ཕྱག་ལས་གནང་བ་ཡིན་ན། ཨ་ནི་འདི་འདྲའི་གི་མཐའ་མ་ན་དེ་ལ་ཅིག་གུས་ཞབས་ཆེན་པོ་དང་ཐུགས་རྗེ་ལེགས་འབུལ་དང་ད་ད་ལྟ་འདི་འདྲ་ཞིག་ཕུལ་བ་མ་འོངས་པ་ལ་ཕུལ་མཁན་མང་པོ་ཞིག་ཡོང་གི་རེད་བསམ་གི་འདུག་ངས། དེ་ཇི་ལྟར་མ་འོངས་ལོ་ཟླའི་མི་མང་ལ་གཞོན་པ་དེ་རྗེས་ལ་ད་ལྟ་ཕྱག་ལས་གནང་ནི་གི་དེ་རྗེས་ལ་ཞེ་དྲག་གི་ལོ་ཟླ་དུ་མ་སོང་ནས་ངས་ཆེན་པོ་ཞིག་རེད་བསམ་གི་འདུག་ང་ཚོ་ཚང་མས་དེ་བྱེད་དགོས་རེད་བསམ་གི་འདུག་གཉིས་ནས་ད་ལྟ་མཁས་དབང་གཅིག་བཀའ་བློན་ཁྲི་པ་རེད། དེ་ཡུལ་འཛུལ་ཏེ་ལས་ཡུལ་ཕྱོགས་རེ་ཡོད་དེ་ཟམ་གདོང་རིན་པོ་ཆེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཞེ་དྲག་གི་ཨེ་སེ་ཊི་ཆེན་པོ་རེད། རིན་པོ་ཆེ་ང་ཚོ་བཙན་བྱོལ་སྤྱི་ཚོགས་ག་དུས་ན་བཞག་བཞུགས་ཀྱི་རེད། ང་ཚོ་ལ་ཞེ་དྲག་གི་འབྲེལ་བ་ཆེན་པོ་དང་བཀའ་དྲིན་ཆེན་པོ་ཡོད་རེད། གཉིས་ནས་ད་མཁས་དབང་བཀའ་བློན་ཁྲི་པ་གཅིག་ཆུང་འགྲོ་གི་ད་མཁས་དབང་བཀའ་བློན་ཁྲི་པ་གཅིག་གསར་དུ་ཡར་ཕེབས་ཡོང་བ་རེད། དེ་འོ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་སྐལ་བ་བཟང་པོ་དང་དངོས་གནས་ ཞེ་དྲག་གི་ད་ལྟ་བར་དུ་ལོ་50་ལ་བཙན་བྱོལ་སྤྱི་ཚོགས་དེ་གི་གྲུབ་འབྲས་ཆེན་པོ་ཐོན་འདི་ནས་ཡོད་པ་དེ་ཞེ་དྲག་གི་ཨ་ནི་ང་རང་ཚོ་གྲུབ་འབྲས་དུ་བྱེད་ཀྱི་རེད་ཟེར་གི་འདུག་དེ་འདི་དག་ནས་ཨ་ནི་ངས་རིན་པོ་ཆེ་ལ་ཨ་ནི་སྐུ་ཚེ་ཁྲི་ཕྲག་བརྟན་པའི་སྨོན་ལམ་ཞུ་གི། ཚང་མ་ཐུགས་རྗེ་ཆེ་ཞུ་གི་ཡིན། སྐྱབས་མགོན་རྒྱལ་བ་ཀརྨ་པ་ཡིད་བཞིན་ནོར་བུ།